ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་གྲངས་མེད་ད། ཨ་ནི་དེ་ངའི་ཝི་ལོག་ལྟ་ཡོད་ན། ཚང་མ་ཧ་གོ་རེད། ཙི་པེ་གི་ལ་ས་ཚང་མ་སེང་གེ་ང་ཚོ་ག་པར་འགྲོ་ཡིན་པ་དེ་ལ་ས་ས། ཨ་ནི་ང་ཚོ་ག་པར་ཡོད་ལབ་ན་ང་ཚོ་ལྡི་ལི་ཡོད། དེ་འདྲ་ང་ཚོ་ཨེམ་ཆི་ལ་ཡོད་ར། ཨ་ནི་དང་པོ་ང་ཚོ་ཆུ་ཚོད་ག་ཚོད་ཐོན་ནོ་ཨེ། ཆུ་ཚོད་ག་ཚོད་ཐོན་ཙི་པེ། ཆུ་ཚོད་7་པ་ལ་ཐོན་ར། ཨ་ནི་ཞོ་ང་འོང་ལེ། ཞོ་ཆུ་ཚོད་4་དང་ཕྱེད་ཀ་ལ་ལེ་སི་ར། ནམ་རྒྱུན་ནས་ཡང་སེ་པེ་སྤྲོ་ལ་ནས་བཀའ་འདི་གོ་ར། ད་ལྟ་དེར་མ་བཏང་ཤར་རྒྱག་བཏང་འགྲོ་སི་ར། ཨ་ནི་རུམ་ལ་ཡིན་ཚད་ལེ་སི་འདུག་དེ་ལ་ཡང་ཚད་ལེ་ཨ་དེ་དེ་ཨ་ནི་རུམ་ཡག་པོ་དཔེ་འདུག་ར། ཨ་ནི་ཅ་དར་ནས་རུམ་དེ་ཅ་དར་ཀོ་ཞིག་ཁྱི་མཉམ་དུ་ཡོད་ར། ཁྱི་མཉམ་དུ་ཡོད་ར་ཅ་དར་ཀོ་ཡིན་ཨ་ནི། ཁ་ལོ་ད་གནམ་གཤིས་ཡང་ཕྱི་ལོགས་ལ་ད། ཕྱི་ལོགས་ལ་གནམ་གཤིས་ཡོད་ར་གང་འདྲ་འདུག་ལ་ད་ད་གཙང་མ་ས་ཁྱི་མོ་པིན་ཏན་འདི་ར་གནམ་གཤིས་ཚང་མ་ཙིག་ཏུ་ཤི་ར། ཆར་པ་སིབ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 ་རྒྱག་འདུག་ད་ཆར་པ་རྒྱག་ནས་ཚ་བོ་ཡོད་ན་མེད་ན་མ་ས་ཡིན་འགྲིག་འདུག་གནམ་གཤིས་ར་ཁ་ལོ་ད་ཚ་བ་ཚ་བོ་དཔེ་འདུག་ལ་གོ་ས་ར། ད་ན་ཆར་པ་སིབ་སིབ་རྒྱག་ན་ཕྱི་ལོགས་ཏིས་ཏ་གྲང་འགྲོ་ཡོད་ར། ཏིས་གནམ་གཤིས་སིལ་བུ་རོ་ཤོ་ཡོད་ར། འོ་ཕྱི་ནས་ཡང་ཁ་ལོ་ད་སེམས་པ་ཏིས། སྐྱིད་པོ་རང་བྱུང་སོང་ར་དགའ་བོ་རང་བྱུང་གི་འདུག་ཨ་ནི་ས་པེལ་ད་ལྟ་རེ་ཌི་ཞིག་འདུག་ཨ་ནི་ང་རང་གཟུགས་པོ་གཟུགས་པོ་ང་ཚོ་བཀྲུ་ཚེ་གཟུགས་པོ་བཀྲུ་ཕ་རེ་ཤི་ཡིན་ར། ད་ས་པེལ་ལ་ཡིན་ན་མ་འགྲོ་ཡིན་ར། ཨ་ནི་ག་རེ་ག་རེ་ཞིག་གི་ཚང་མ་སྟོན་འོང་ལོ། ཚང་མ་སྟོན་འོང་ལ་ན་ཡང་ང་གཉིས་ལྟེ་བ་དེ་ཁ་ཤ་ལེ་ཡིན་ན་ན་ང་ཚོ་གཉིས་ལ་སབ་སི་ཀ་རའི་བར་ཨ་ཅག་རོགས་པ་ཞིག་ངས་ཞུ་ར། ཨ་ཅག་ཞིག་ལ་ཆུ་ཆུ་ཞུ་ར་ཅིག་ཅིག་གི་ནས་འོ་འདི་ང་ཚོ་ལ་འདི་ལ་ལྡི་ལི་འགྲོ་རོགས་ཞུ་ད་ལ་ར། ང་ཚོ་ལ་ནི་ང་ལ་ཚེ་འཕེལ་ལ་ར། ང་ཚེ་འཕེལ་ང་མཉམ་དུ་འགྲོ་ལ་ཟེར་ར། ང་མཉམ་དུ་ལས་ཤེས། ལས་ཀ་ཞུ་ར་ཚེ་འཕེལ། སྙིང་རྗེ། རུ་སོ་ང་ཚོ་ཁོ་རང་སོགས་ལ་སོང་ཚོ་ཡང་མ་མ་ན་ལི་ནས་ལྡི་ལི་ལ་མི་ཁྱིམ་འགྲོ་ཡ་ལ་འོ་མ་ང་ཚེ་ལས་འོ་འདི་ཏག་ཏག་སྤྲད་འོ་ལ་ཟེར་ར། འོ་འདི་ཏག་ཏག་སྤྲད་ཨ་ནི་འདི་ནས་མ་ཅ་ལག་ཡོད་ཅ་ལག་རོ་ཉོས་ར་ཤ་ཨ་ནི་པར་སལ་བཏང་ཁྲིད་ཀྱི་རན་བཏང་བྱས་ར། ཨ་ནི་ཕྱུ་པ་བསྡམས་ལ་ཟེར་ར། ཕྱུ་པ་མེད་ཅིག་ང་ར་བསྡམས་ན་རིག་ས་རེད། ཁ་ལོ་ད་ཨ་ཅག་དེར་བི་ཌིའོ་ཀོ་ལིང་བཏང་སྟོན་ཡོད་ནི་ཆུང་མ་རེད་ཟེར། ང་ར་བསྡམས་ལ་ཟེར། ང་ར་པ་སན་ལེ་ད་སོ་སོ་པ་སན་ཕྱིན་ནི་པ་སན་ཕྱིན་ནི་ལས་སོ་སོ་འདོད་པ་ཨ་ལོ་ར་པ་སན་ལ་འགྲིག་སོ་སོ་འདོད་པ་ཕྱིན་བསྡམས་ལ་ཟེར། ཨ་ནི་བསྡམས་ནི་ཡོད་ཨ་ནི་ཆུ་མིན་ཆུ་བསྡམས་ཨ་ཅག་ཨ་ཤི་མ་ཤི་མ་མང་པོ་ང་སི་ད་འོ་དེ་ཚང་མ་བི་ཌིའོ་བཟོས་དེ་ཨ་མེད་ར། ཁོང་ཚོ་བི་ཌིའོ་བཟོས་མི་ཞ་རུ་སོག་ར་ཕྱུ་པ་རུ་ད་ཅ་ལག་མང་པོ་ང་སི་ཅ་ལག་ཚང་མ་ཆུ་པར་སལ་བཏང་བྱས་ཐ་རིང་ཙམ་མི་ས་ད་འོ་ར། ད་ཅི་པ་ཚེ་གཅིག་ཤི་ན་ར་སྒོ་རྒྱག་ཤོད་ར། ཨ་ནི་ཡིན་ནའི་ཁྱིམ་དུ་ང་ཚོ་ཉི་མ་གཅིག་ཐལ་བ་ལ་ཡིན་ད། ཁྱོད་རང་སྐྱེ་དམན་མཉམ་དུ་ཁྱེད་རང་ལ་ར་ཨ་ན་ཅིག་འགྲོ་བ་ལ་ཁྱོད་རང་གཉིས་ཡང་དེ་དེ་ལ་ཟེར། ཨ་རང་གཉིས་ལ་ར་ནི་ཁྱེད་མཉམ་དུ་ཁྱེད་ལ་ཁྱོད་རང་ན་ཉི་མ་གཉིས་གསུམ་དེ་བསམ་བློ་ཡོད་ར། ལས་ཀ་མིན་ཅི་ད་འོ་དེ་སེང་ཞིང་ད་རེས་ཡང་ཨ་ནི་ཚེ་འཕེལ་ལ་ཡིན་ད་ག་ད་ག་ལ་ན་ཨེམ་ཊི་ནང་ལོགས་ཀྱི་སྐོར་ར་རྒྱག་ཡ་ར། ཨ་ནི་ཨེམ་ཊི་ནང་ལོགས་ཀྱི་སྟོན་འོང་ངས་དབྱར་ཁ་ག་འདྲ་ཡོད་དགུན་ཁ་ག་ཞིག་ཆུང་དུ་མང་པོ་ལྟ་ཡོད་ཀྱི་རེད། དབྱར་ཁ་ག་ཞིག་ལྟ་དབྱར་ཁ་ག་ཞིག་ག་འདྲ་ཡོད་ཡ་ངས་ཡག་པོ་ཞིག་སྟོན། ཨ་ནི་ཡུ་ཊུབ་པར་གཞན་པ་དེ་ནི་མཐོང་ཡི་མཐོང་ཡོད་ར། ཡིན་ན་ཡང་ངས་སབ་སི་ཀ་རའི་བར་མ་ད་ངས་བརྗོད་ར་འོ་དུ་ཆུ་དུ་ཡ་ངས་བི་ཌིའོ་སྟོན་འོང་ར་ག་འདྲ་ག་འདྲ་ཡོད་སྟོན་འོང་ར། ཨ་ནི་ཆར་པ་སིབ་སིབ་རྒྱག་ཙན་ཏིས་སྐྱོ་ར། ཨ་ནི་ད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 ་ཚེ་འཕེལ་ཤོམ། ལ། ཚེ་འཕེལ་རེ་ཌི་ཞིག་རེ་ཌི་ཞིག་ར། ཁོ་མོ་རུ་བཏང་དེ་ར་ནུ་ཆེ། ཨ་ཤི། ཚང་མ་ལ་སི་ལ། Welcome back to Busan. ད་བདེ་བོ་དེ་ག་འབྱོར་སོང་། ཐང་པོ་ཐང་ག་འབྱོར་སོང་། ད་ལས་ཀ་ག་ཚོད་བྱེད་དགོས་འདུག་ང་རང་ཚོ་བྱེད་ཀྱི་རེད་བ། ཡང་ང་ཚོ་ད་ཁ་ཆེ་ནི་ལ་ཡིན་ན་ཡང་མ་མ་གོ་མ་གོ་ཡང་ཆོ་མེད་གི་ཁ་ཆེ་ཞིག་བྲིས་འདུག་འོ་ཆེ་ནི་ལ་ཡིན་པ་ང་ཚོ་ཡོད་ཡང་ད་ལ་གོ་ཡོད་མ་དེ་ནི་བྲིས་ཡིན་ད་མ་ར་ཡང་རྐང་ཚོ་ནི་ལ་ཡིན་ཡང་ཡང་ཡང་ཆོ་མེད་གི་ནི་བྲིས་རོ་ཆོ་མེད་འོ་ཆེ་ནི་ངས་ལ་བསམ་བློ་བཏང་ནི་ལ་ཡ་ག་ནི་མོ་ནི་མ་བྲིས་ཡ་ཞིག་འདུག་ལ་ཡིན་པ། དོན་དག་དེ་སྐྱེ་དམན་གྱི་ལ་སོགས་ག་རེ་ག་རེ་བྱེད་ག་སླེབས་ཡིན་མིན། འོ་འདི་ག་རང་རེད། ད་ང་ཚོ་མང་ན་ཉི་མ་གཉིས་དེ་ཡོང་ཨ་ནི་འདི་ཚོ་རང་ནི་རང་ཅག་ཡར་ལོག་འགྲོ་རེད། ཨ་ནི་ང་ཡང་ཉི་མ་གཉིས་ཉི་མ་གཉིས་གསུམ་ཙམ་ཡང་ཕ་ཡུལ་མི་ཡོད་ཡང་ཡར་མར་འགྲོ་མཁན་མི། འོ་འདི་ཨ་ནི་ལྡི་ལི་ནང་ལོགས་ག་རེ་བྱེད་དགོས་སྟོན་བ་ལོ། Not for enjoy, just for work. ཚང་མ་ལ་ love you. I love you. རེད་འདི་ཁོ་རང་སི་ཊའིལ་འདི་ཁོ་ཉི་མ་ཞིག་མ་རེད། ངས་ཁོ་ལ་ཡང་མང་ཆེ་ love you ལ་ད་འོ་ཀྱང་ love you, love you. ཚང་མ་ལྟ་བསྡད་ལོ། ཨ་ནི་ངས་སྟོན་འོ་ལོ། ཨེམ་ཊི་ཅིག་ཏིས་སྟོན་འོ་ར། ཨེམ་ཊི་ཞིག་ཡང་ཁ་ཆེ་ན་ཨེམ་ཊི་ཞིག་མང་ཆེ་ལྟ་ས་ཡོད་ར། ཨ་ནི་བོད་པ་ཚང་མ་ཧ་གོ་ར། འདི་ནི་ག་འདྲ་ཡིན་པ་ཚང་མ་ཧ་གོ་ར། ཨ་འདི་གང་ཡང་བོད་པ་རྣམས་ཡང་རོགས་སོ་ཡ་དཔེ་ཚེར་གི་འདི་འདྲ་རུ་རུ་དེ་བོ་མི་སྐྱོ་རུ་ཚེར་ཉེ་རུ་ཏིས་ཚེར་འདི་དང་ད་འདོད་ཡང་ང་ནི་ཚེ་པེ་འདུག་ཚེ་པེ་མི་བོད་པ་རྣམས་ད་འདོད་མང་འོང་སྲིད། ང་ད་ཡང་ད་འདོད་ཏིས་ཟེར་གི་ཁོ་ཏི་ཚེར་རུ་ཨ་ནི་ཡང་ཁ་ལོ་ད་ཨ་ནི་ད་ད་ཨེམ་ཊི་ཏིས་སོས་ཨ་ནི་འདི་བརྗོད་ལ་མེད། ང་ཚོ་གཉིས་ཡང་རྒྱ་གར་ཡི་སི་ཁྱིམ་མཉམ་འདྲ་གོ་བ་འགྲོ་གི་ཧ་མ་སི་ར། འོ་འདི་ངས་ལྟོས་འོ་ལོ། ཨ་ནི་ཚང་མ་ལྟ་བསྡད་ལོ། ཨེན་ཌིང་དང་ལྟ་ལོ། ཨ་ནི་ངའི་བི་ཌིའོ་ཚང་མ་ཡིན་ར་དགའ་མདོག་ཞིག་འདུག་ར། ཨ་ནི་ད་དུང་ཡིན་ན་ཡང་ངའི་ཅེ་ནལ་ལམ་ནས་ཤེར་བྱིན་ར་སབ་སི་ཀ་རའི་བར་མང་པོ་བཟོས་ར་ཡུ་ཊུབ་པར་ཆེན་པོ་བཟོས་འདི་བྱ་ལོ། ཁ་ཆེ་ཉི་མ་དང་པོ་དང་པོ་ཡིན་དུས་1K མ་ཆགས་པ་དེ་ཡིན་ར། ཤེར་ལ་ཁྱོད་ཚང་མ་ཡིན་ང་ལོག་པ་ཡིན་དུས་ཡག་པོ་ཞིག་འདུག 7K ཆགས་རོགས་འདུག་ཨ་ནི་འོ་ཅན་7K བཟོས་ལོ། ངས་7K ཀུ་ཅི་ལོས་ཡ། བུ་མོ་ཟླ་བ་སྒྲོལ་མ་གི་ཡ་ཁྱེད་ཚང་མ་ལ་ཡ། ཀུ་ཅི་ལོས་ཀྱི་ར། ཨ་ནི་ང་ལ་སབ་སི་ཀ་རབ་བྱེད་རོགས་བྱེད་ལོ། ངའི་ཆེ་ནལ་ཤེར་བཞིན་ལོ། ཁྱེད་ཚོ་ལྟ་ཡིན་ནི་ཡ་ལྟ་ནི་སབ་ཀི་ལིག་གཅིག་པོ་ཞིག་བྱས་ར་ལོ། ཨ་ནི་ལྟ་དེ་ངས་སྙིང་རྗེ་མོ་སྙིང་རྗེ་མོ་སྟོན་ཁྱེད་ཚང་མ་ལ། ཨེམ་ཊི་སྟོང་པ་སྟོང་པར། ཨེམ་ཊི་སྟོང་པ་སྟོང་པ་རེད། སྟོང་པ་སྟོང་པ་རེད་ཤག་དབྱར་ཁར་བ་གར་མི། क्या बोल सकते हैं? Korean food. पर क्या Korean do feeling के like था। ཁ་ལག་ཟ་འདྲ། Big Apple འདྲ། Big Apple move it. Big Apple. ཡིན་ནའི་ཡང་ང་ཚོའི་ཁ་ལེན་ཕེ་ཡོང་དེ་ལ་ང་ཚོ་ནང་ན་ཉི་མ་མོ་མོ་གྲོང་ངེ་ཡོང་དང་གྲོང་ངེ་དང་ཉང་མོང་ཚོའི་ཁ་ལེ་ཐུ་ཐུ་ཤུ་རུ་ཐུ་ཤུ་ཨེ་མ་ཐན་ཤེ་ལ་ན་ཐུ་ཤུ་ཐུ་ཤུ་ལ་ན་ཨེ་མ་ཐན་ཤེ་དང་ང་ཚོ་ཐུ་ཤུ་རེད། ཐུ་ཤུ་ལ་ཅུ་ན་ང་ཚོ་ཡང་ཁ་ཐུ་ཤུ་ཡིན་ནའི་ཨེ་མ་ཐན་ཤེ་རེད་ར། ཨེ་མ་ཐན་ཤེ་པེ་ཤ་ཀམ་ཐན་ཤེ་ཤ་ཀ་པོ་མི་ཏ་ན། ཙི་པེ་མོ་མོ་ལེ། ཙི་པེ་ལོས། འདི་ན་ཙི་པེ་ལོས། མོ་འདི། आइए सर, आइए। Gate number 2 དུ་སེ་ཆ་དེ་ནི་ཕ་ཚོ་འདི་ཐོན་འདི། སྙིང་རྗེ་མོ་སྙིང་རྗེ་མོ་གསུངས་འདུག། དེ་སྙིང་རྗེ་མོ་གསུངས་འདུག། ཊར་ལ་ག་རེ་ལྟ་དེ་ཤི་བ། དེ་ན་དེ་དེ་ན། ཀོ་ཀོ་ཕེ་ཤན་ལ་ཤི་ད་ཧོ་དེ་ན་དུག་ལོག་སྙིང་རྗེ་མོ་སྙིང་རྗེ་མོ། མུ་ཤིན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 ་ཁ་ཤི་དུག་ལོག་སྙིང་རྗེ་མོ་སྙིང་རྗེ་མོ། སྙིང་རྗེ་ཡིན། འགྲོ་ཨང་ཚང་མ་འགྲོ་ཉི་མ་ཅིག་ཨོ་ཨ་ནི་རུམ་ལེ་སེ་ར། མང་པོ་ཁྱབ་མེད་དེ་རིང་། ཕྱི་ལོ་ཨེམ་ཊི་ཨ་མ་ཏི་སི་ཊི་རིཊ་འདི་ར། ཨེམ་ཊི་ཨ་མ་ཏི་ར་ཨ་ནི་ཨེམ་ཊི་ཁ་ལོ་ད། མི་དཔེ་མང་མི་འདུག་མི་ཉུང་ཉུང་མ་ཞིག་མི་འདུག་སྟོང་པ་སྟོང་པ་འདུག་ཨ་ནི་ཊུ་རི་སི་ཊི་སི་ཊི་ར། ཡང་ང་ར་ཏི་ནི། དེའི་བི་ལོག་ཅིག་དང་འོ་དེ་ངས་ལ་ཉན་ཡོང་ས་ཆ་སྟོན་ས་ཆ་ནི་ཇི་མ་ཇི་ཁ་ཅིག་རེ་ཤོང་དེ་སྙིང་རྗེ་མོ་སྙིང་རྗེ་མོ་སོང་འདུག་ལའིཀ་ལ་སེཊ་ཡིན་སེཊ་སྙིང་རྗེ་མོ་བེད་སེཊ་ལ་མོ་ཨ་ནི་འོ་དེ་ནང་ལོགས་ངས་བི་ཌིའོ་དེ་སེ་ངས་དེ་ནང་ལུས་ཨ་ནི་དེ་ངས་བི་ཌིའོ་མཐོང་ཡོད་ཀྱི་རེད་ལྟ་ཡོད་ག་ཅི་ན་ན་དེ་དེ་ད་ལྟ་ངས་སེ་ཤི་ད་འོ་དེ་ཨེན་ཌིང་ལུས་ར་འོ་དེ་བི་ཌིའོ་དེ་གང་ལུས། ཨ་ནོ་འདིར་འགྲོ་ན་ཁ་ཚོ་ལོག་ཨེ། དུག་ལོག་སྙིང་རྗེ་མོ་སྙིང་རྗེ་བུ་མོ་ལོ་ཆུང་ཆུང་ཤིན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 ་ཕན་ཡ་ལམ་དེ། ད་དེ་དུ་ཁ་རེ། སྙིང་རྗེ་མོ་ཆུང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 ་། གྲོགས་པོ་དེ་སྟོན་རོ་ཐབ་ཚང་གྲོགས་པོ་དེ་སྟོན་རྒྱུ་ད། ཨ་དེ་ལས་གྲོགས་པོ་སྟོན་རྒྱུ་ད་གྲོགས་པོ་དེ་སྟོན་བར་ཁོའི་སྙིང་རྗེ་མོ་སྙིང་རྗེ་མོ་རེད། ད་ང་ཚོ་གྲོགས་པོ་རོ་སྟོན་མ་རག་ད། སྟོན་མ་རག་ལ་ན། ད་ལོ་ཆུང་ཆུང་མ་རག་ལེ་ར་ཨ་ནི་ཡང་ད་མི་ཌི་ཡམ་ར་ད་ལོ་ཆུང་པོ་བི་མེད་ལེ་ར་ཨ་ནི་ལོ་ཆུང་ཆུང་བི་མ་རེད་ལེ་ར་ཨ་ནི་ད་ལྟ་མོ་ཤིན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 ་ཕན་དུ་མོ་སྙིང་རྗེ་མོ་སྙིང་རྗེ་མོ་ལེ་ཤ་ཨ་ནི་ཏི་གི་ཅེ་ཏི་ད་ད་མིང་ཇི་མ་ཇི་ཤ་མིང་ཁ་ཤ་མ་ས་ད་ཁྱོད་ཐུང་གུ་ར་ཨ་ནི་འདི་ན་མིག་ད་ཐུང་གུ་ར་ཁྱོད་ཅི་ན་ངའི་ནང་ལོ་སེ་སེ་ཡོད་ཕྱི་ལོ་ལེ་སེ་ཨ་ནི་ཏི་ཇོ་ཡང་གོ་ར་ག་ར་ཇི་མ་ཇི་ཤ་པན་ཇ་བ་སི་སའིཌ་འགྲོ་རུ་མེད་ད་རིང་ས་ད་བ་ར། དེ་ད་ཟླ་བ་བན་རེད་འགྲོ་རེད་ཀློ་སི་འགྲོ་རེད་ལ་ཁོང་ས་ཡིན་ན་ཡིན་ན་མིན་ན་ཧ་མོ་ཨན་ཆའོ་གོ་པི་ལ་མ་བེ་ལ་འགྲོ་ར་འོ་ཤིན་འགྲོ་མེད་ཨན་སང་ཉིན་ང་ཚོ་ཡ་ཨ་ནི་ཨ་ཅེ་ཅོ་ཅོ་འདི་གི་ལས་ཀ་ཚང་མ་བྱེད་ར་ཨ་ནི་པ་སི་འགྲོ་ཨ་ནི་ཅ་ལག་ཉོས་ལུ་ཚང་མ་ཉོས་ཕྱུ་པ་རུ་ཚོ་ཉོས་ལུ་ཚོ་ཉོས་ཚང་མ་ཉོས་ཕྱུ་པ་རུ་ཚེམ་ཕྱུ་པ་རུ་ཉོས་ར་ཤ་ཨ་ནི་འོ་ཇུ་ཕུ་གུ་ཤིན་ཅེ་འོ་ཇུ་རུ་ཚེམ་མེ་རུ་ལ་ས་འོ་ཚང་མ་ད་ཡ་ཚ་ཡིན་འོ་ཚང་མ་ཤི་ཨ་ནི་ན་ཉི་ང་ཡ་ཨ་ནི་ཚང་ཡ་ཚ་ཤི་གལ་ད་ཡ་ར་ཨ་ནི་འོ་ཉེ་དེ་ཉོས། སྙིང་རྗེ་མོ་དང་ང་ར་དེ། སེག་སྙིང་རྗེ་མོ་ད། བ་འདྲ་མོ། ཕྱི་ལོ་དེ་ཕྱི་ལོ་ནས་དོ་ཨ་ནི་དུ་མ་རུ་དོ་ཨ་ནི་ཕུལ་རྒྱུ་རུ་ཨ་ནི་དོ་ཨ་ནི་མར་ཤི་པེ་བ་ཚེ་མོ་པེ་བ་གི་ཤི་པེ་བ་ཙམ་ནི་པེ་བ་འདྲ། ཨ་ནི་ཅང་ནི། ཅང་ཡང་ན་པ་ཅི་པ་ཅི་འགྲོ་མེ་ཨ། ནི་མ་ཚོ་མེ་ཨ་འདི། ཨ་འདི། ཨ་འདི་ནི་ཚེ་འཕེལ་འདི་གོ། ཁོ་ཡང་མོ་ཊ་ལ་ཅིག་ཕྱི་བསྡད་གོ། མོ་ཊའི་སྒང་ལ་ཡང་བུ་ཚབ་ལན་མི་འདེ། བུ་ཚབ་བུ་ཚབ་བུ་ཚབ་ཅེ་ནལ་བུ་ཚབ་ཅན་ཅེ་ནལ་ལ་ཆ་ཆེ་སྒང་ཡང་ས་ཡི་ལ་ར་བོད་པ་ཐམས་ཅད་ཤི་ཀ་ཤི་ར་བ་ལ་མ་ན་རེ་ར་པོ་ར་མི་འདའ་ཤི་ཤི་ཤི་ན་ན་དེ་ཇ་རེ་མི་ཤི་རེ་ཨམ་ཅིན། ཨན་མོ་ཊའི་ནང་ག་རེ་ཤི་ད། ཅེ་རི་སི་པན་ཏེ་ལ་མོ་ནི་ཆུང་གི་ཆི། མོ་རེ་ནང་ཤ་ཡི། ཅི་ཉ་ཅི་ཡོད་ར་བཅོམ་ལྡན་འདས་ཅི་ཡོད་ར། མོ་ནི་རི་རུ་དུ་ད་མོ་རི་དུ་ད་ཙི་པ་དེ་ཅི་ཤོ་སྐད་ཆ་ལ་མི་ཅི་ཅི། གནམ་གཤིས་གནམ་གཤིས་དཔེ་ཡག་པོ་ས་གནམ་གཤིས་ཡག་པོ། ཚང་མ་ལ་ཞི་ལེ་ཡ། གནམ་གཤིས་ཡག་པོ་ད། གནམ་གཤིས་དཔེ་ཡག་པོ་དེ་ར་གནམ་གཤིས་ཚ་བོ་ཚེ་གང་འདྲ་སོང་མ་འདྲ་གི་སར་ཕྱི་ལོགས་ཐོན་ར་ཕྱི་ལོགས་ཡག་པོ་ད། ཨ་འགྲོ་ད། མ་ན་ལི་འགྲོ་ད་མི་འདུག་ར་ཡིན་ནི་ཀུ་ལུ་འགྲོ་ཀུ་ལུ་བུན་དར་འགྲོ་འདུག་ར། ཏི་ཞིག་ཚ་བོ་འདུག་ཨ་ནི་ཞི་མོ་མི་འདུག་ཞི་མི་ནང་ཀུ་ན་ཐིག་པོ་འོར་གེ་ར་འགྲོ་ས། དེ་དེ་འདི་ང་ཞི་མ་ལ་ཁྱུ་གུ་ཞི་མ་མིག་མེ་ཀབ་འགྲོ་ཆུ་མེ་ང་དེ་དེ་མིག་པོ་ང་ཁྱུ་གུ་ཞུ་ག་ས་ན་ཚ་བོ་སོ་སོ་ཡོད་ན་དེ་མིག་པོ་ཡོད་སུ་གུ་ཐ་མ་ཅིག་ལག་པ་འདི་ཤི་ངུ་ན་ཤི་ཐ་མ་ཅིག་ཨ་ན་རང་ཅག་དེ་ཞུ་གི་ཞུ་ཡིན་ད་རང་ཅག་དེ་ཤི། ང་ད་ལྟ་འགྲིག་ཤི་གནམ་གཤིས་གནམ་གཤིས་འགྲིག་ཤི་འགྲོ་ཨ་ནི། བི་ག་པ་ལ་འགྲོ་ཡི་རང་ཚོ། མི་ངས་མི་ངས་མོ་མི་ངས་མོ་མོ་ཆུ་མོ་བི་འདུག་སོང་དེ་ལ། མོ་མོ་ཡག་པོ་འདུག་དེ་མོ་མོ་ཡག་པོ་འདུག་མོ་མོ་ཡང་རེད་ཀུང་ཀུ་ར་མོ་མོ་ན་རེ་ཡ་ཇུ་སི་སུ་ཀུང་ཀུ་སོ་མེད་སུ་ཡོད་རོ་རེ་ཡ་ནས་ཤ་པེ་མོ། དེ་མི་འདུག་སོང་ཉུང་ཉུང་མ་ཞིག་མི་འདུག་ར་འདི་ཡག་པོ་འདུག་ར། ཨ་ནི་ང་ར་ཨ་མ་ད་ཅི་ཙ་ཡི་ང་ཚོའི་འོན་ཏེ་སོ་སོ་ཨ་རུམ་ན་ནི་ཨ་ཆུ་ད་ང་ཆགས་སོང་ཙ་ཤི། ཆུ་ད་ང་ཆགས་སོང་ཙ་ཤི། ད་ད་རང་བསྡད་དེ་ཕྱི་ལོགས་ཨེམ་ཊི་སྟོང་པ་སྟོང་རྐྱང་ཤི། ཨ་ནི་ཨ་ནི་བའི་ཁོ་བོ་སོ་བའི་ཁུང་སོ་ད། ཨ་ས་ད་བ་ར་ཨ་ས་ངས་ནས་ནས་ལས་ཀ་དེ་ཚར་གི་ར་ལས་ཀ་ཤི་ལས་ཀ་ང་འུ་ཚ་ན་ཡག་པོ་ར་ང་འུ་ཚ་ན། ཨ་ས་རུ་ཤི་ན་འགྲོ་ས་རུ་ཤི་ན་འགྲོ་མ་ཨ་ས་རུ་ཤི་ན་ག་རུ་ཤི་བློག་སོ་ལ་ད་རིང་བློག་ད་ག་ར་འཛོམས་ཤི་ར་ཨ་ས་རུ་ཧོར་སྐད་ཆ་ལ་ཡ་ན་ལ། ཚང་མ་བརྙན་ཐུང་ཡག་པོ་ལྟ་ཡི་འདུག་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་རོགས། ཨ་ཡང་སེམས་པ་སྐྱོ་བོ་བྱུང་སོང་ལྡི་ལི་རྒྱག་ཐུག་ལ་བཀྲ་ཤིས་བདེ་ལེགས་འགྲོ་ལབ་ཡི་འདུག་ར་ཨ་ནི་ཕ་ཡ་བཀྲ་ཤིས་བདེ་ལེགས་འགྲོ་ལབ་ཡི་ཡོད་ར། སེམས་པ་སྐྱོ་རུ་སོང་། ཚང་མ་ཅེ་ནལ་ལའིཀ་སབ་སི་ཀ་རའིབ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན་པ། ད་ལྟ་བར་དུ་ཡག་པོ་ཞིག་ལྟ་གི་འདུག་ཚང་མ་ཡིན་རང་ངོ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལེ། ཚང་མ་ལྕགས་པོ་གནང་རོགས་གནང་། རྗེས་ལ་ནེག་སི་ཊི་བརྙན་ཐུང་ལ་ཐུག་པ། Love you. So.